ཡུ་རོབ་ཀྱི་ཡུལ་གྲུ་ཁག་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཐད་རྒྱ་ནག་ལ་དབང་ཆ་མེད་པར་བརྗོད་པ། ད་ནས་བཟུང་སྔ་འགྱུར་རྙིང་མའི་ཁྲི་རབས་ཀྱི་མཚན་གནས་འདོགས་མི་དགོས་པ་རྙིང་མའི་སྨོན་ལམ་སྐབས་31པའི་ཐོག་ཐག་གཅོད་བྱུང་བ། བོད་ཀྱི་ས་ཁུལ་ཁག་ནང་ཏོག་དབྱིབས་ནད་འབུ་གསར་པའི་གློ་ནད་ཕོག་པ་28ཙམ་བྱུང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་བར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146 བོད་ཟླ་12པའི་ཚེས་12དང་ཕྱི་ལོ་2020ཐམ་པ་ཟླ་བ་12པའི་ཚེས་6གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཡུ་རོབ་རྒྱལ་ཁབ་སྦེལ་ཇམ་དང་ནེ་ཐར་ལན་གཉིས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ཐད་རྒྱ་ནག་གིས་ཐེ་བྱུས་བྱེད་རྒྱུའི་བདག་དབང་མེད་པར་བརྗོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་ཞུ་རྒྱུའི་གནད་དོན་དེ་ནི་བོད་མི་ནང་པ་ཚོས་ཐག་གཅོད་བྱ་རྒྱུ་ཞིག་ཡིན་པས། རྒྱ་ནག་གིས་ཐེ་གཏོགས་བྱེད་རྒྱུར་ངོས་ལེན་མེད་པར་གསུངས་ཡོད་པ་རེད། དེ་ཡང་ཡུ་རོབ་སྦེལ་ཇམ་རྒྱལ་ཁབ་ཀྱི་ཕྱི་འབྲེལ་དང་རྒྱལ་སྲུང་བློན་ཆེན་ཧྥི་ལི་པེ་གོ་ཧྥིན་ལགས་ཀྱིས་ཕྱི་ཟླ་དང་པོའི་ནང་གྲོས་ཚོགས་ཀྱི་འཐུས་མི་སཱ་མུ་ཨེལ་ཀ་ཀོ་ལ་ཏི་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་སྐོར་གཞུང་གི་སྲིད་བྱུས་ལངས་ཕྱོགས་ཇི་ཡིན་བཀའ་འདྲི་ཞུས་པའི་ལན་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ཐོག་ལ་ཆབ་སྲིད་དབང་འཛིན་པའི་ཐེ་བྱུས་མེད་པར་བོད་མིའི་ཆོས་ཕྱོགས་སྒྲིག་འཛུགས་དང་སྡེ་ཁག་གིས་ཐག་གཅོད་བྱ་རྒྱུ་ནི་རྒྱུ་མཚན་ལྡན་པ་ཞིག་རེད་ཅེས་གསུངས་ཡོད་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ལུང་འདྲེན་གནང་འདུག་དེ་དང་ཕྱོགས་མཚུངས་ནེ་ཐར་ལན་ཌམ་ཧོ་ལན་གཞུང་གི་ཕྱི་སྲིད་བློན་ཆེན་སི་ཊེབ་བྷ་ལོག་ལགས་ཀྱིས་གཞུང་འབྲེལ་ཕྱག་བྲིས་ཤིག་ཕྱི་ལོ་2019ལོ་མཇུག་ཏུ་གནང་ཡོད་པའི་ནང་། ནེ་ཐར་ལན་གཞུང་གི་ལངས་ཕྱོགས་ནི་༸གོང་ས་ཏཱ་ལའི་བླ་མ་མཆོག་གི་མ་འོངས་པའི་ཡང་སྲིད་ཀྱི་གནད་དོན་དེ་བོད་མི་ནང་པའི་སྤྱི་ཚོགས་རང་གིས་ཐག་གཅོད་བྱ་རྒྱུ་ཞིག་ཡིན་པར་ངོས་འཛིན་ཞུ་རྒྱུ་དེ་ཡིན་ཞེས་གསུངས་འདུག་ཡང་ཕྱི་ཟླ་2པའི་ཚེས་4ཉིན་དབྱིན་ཇིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཊིམ་ལོ་ཊོན་ལགས་ཀྱིས་རྒྱ་ནག་གཞུང་ནི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཤུགས་ཆེ་བཏང་མཁན་གྱི་རྒྱལ་ཁབ་ཞིག་ཡིན་པ་གསུངས་པ་དང་། ཁོང་གིས་རྒྱ་ནག་གཞུང་གིས་བོད་མི་དང་ཝི་གུར་མི་རིགས་ཚོའི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཚབས་ཆེ་གཏོང་བཞིན་པའི་གནད་དོན་ཐེར་འདོན་གནང་ཡོད་པ་རེད། Tibetans, and to that end, will he also support my Tibet Reciprocal Access Bill, mirroring legislation དབྱིན་ཇིའི་རྒྱལ་ཡོངས་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ལོ་ཊོན་ལགས་ཀྱིས་དབྱིན་ཇིའི་གྲོས་ཚོགས་ནང་ཕྱི་སྲིད་ལས་ཁུངས་ཀྱི་དྲི་ལན་སྐབས། རྒྱ་ནག་ཐོག་གྲོས་ཆོད་ཇི་འདྲ་ཞིག་བཞག་ཀྱང་། དེའི་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཚབས་ཆེ་གཏོང་མཁན་ཞིག་ཡིན་པ་དང་། བོད་མི་དང་ཝི་གུར་གྲངས་ཉུང་མི་རིགས་ཐོག་འཇིགས་སྐུལ་གྱི་སྲིད་བྱུས་ལག་བསྟར་བྱ་མཁན་ཡིན་པ་གསལ་སྟོན་དགོས་ལ། ལྷག་པར་དུ་ངས་བཏོན་པའི་བོད་ནང་ཕར་འགྲོ་ཚུར་འོང་གི་གྲོས་གཞིར་ཡང་རྒྱབ་སྐྱོར་གནང་བའི་རེ་བ་ཡོད་ཅེས་གསུངས་པ་དང་། ཨ་རིའི་གྲོས་ཚོགས་ནས་འདི་ནི་ཁྲིམས་ལུགས་སུ་གཏན་འབེབས་གནང་ནས། ཁྲིམས་ཡིག་གི་འབྲུ་དོན་ནང་རྒྱ་ནག་གཞུང་གིས་བོད་མི་ཚོར་བཟུང་བའི་གདུག་རྩུབ་ཅན་གྱི་གནད་དོན་མང་པོ་ཐེར་འདོན་གནང་ཡོད་པ་གསུངས་ཡོད་པ་རེད། དེའི་ལན་དུ་དབྱིན་ཇིའི་ཕྱི་སྲིད་དྲུང་ཆེ་ཌོ་མི་ནིག་ར་བྷ་ལགས་ཀྱིས་གནད་དོན་འདིའི་ཐད་ཨ་མི་རི་ཀའི་གྲོས་ཚོགས་ཀྱི་མི་སྣ་དང་བཀའ་མོལ་བྱུང་བར་འགྲེལ་བརྗོད་གནང་ཞིང་། ཁོང་གིས་གྲོས་ཚོགས་ཀྱི་འཐུས་མི་ལོ་ཊོན་ལགས་ཀྱིས་གསུངས་པ་ལྟར། ཏན་ཏན་ང་ཚོས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཚབས་ཆེ་ཤོས་གཏོང་མཁན་ཁག་གསལ་སྟོན་བྱེད་དགོས་ཀྱི་རེད་ལ། ཡང་ཕྱག་སྦྲེལ་འཐུས་མིས་དགོངས་ཚུལ་བཏོན་པ་འདིའི་ཐད་དམིགས་བཀར་ལས་དོན་འཁྱེར་མཁན་ཞིག་ཀྱང་རིང་མིན་ཆེད་འཛུགས་བྱས་ཐོག་ང་ཚོ་མདུན་སྐྱོད་བྱེད་པའི་སྲིད་བྱུས་འདི་ངེས་པར་གཅིག་མཚུངས་ཅན་ཞིག་ཡོང་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་ནང་ཏོག་དབྱིབས་ནད་འབུ་གསར་པའི་འགོས་ནད་བྱུང་བའི་གྲངས་འབོར་དེ་དེ་སྔ་ཕྱི་ལོ་2003ལོའི་སར་སི་ནད་ཡམས་བྱུང་བའི་ནད་ཡམས་ལས་གྲངས་འབོར་མང་བ་ཆགས་ཏེ། པེན་ཌེ་མིག་ཞེས་པའམ། ཚབས་ཆེའི་ནད་ཡམས་འགོས་ནད་ཞིག་ཏུ་གྱུར་ཡོད་མེད་ཐད་བགྲོ་གླེང་མང་པོ་བྱུང་བཞིན་ཡོད་པ་རེད། རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཁྱབ་གདལ་བྱུང་བའི་ཏོག་དབྱིབས་ནད་འབུ་གསར་པ་དེ་ཕོག་པའི་གྲངས་འབོར་ཕྱི་ཟླ་2པའི་ཚེས་5བར་ཁྱོན་མི་གྲངས་24604 བྱུང་ཡོད་པ་དང་། དེ་ཡང་རྒྱ་ནག་གཞུང་གིས་གསལ་བསྒྲགས་བྱས་པ་དེའི་ནང་། མི་གྲངས་494རྐྱེན་འདས་སུ་གྱུར་ཡོད་པ་རེད། ཡང་དེ་དང་ཕྱོགས་མཚུངས་ནད་པ་980དྲག་སྐྱེད་བྱུང་ཡོད་པ་ཡང་རྒྱ་ནག་གཞུང་འབྲེལ་གྱིས་བརྗོད་འདུག་མི་གྲངས་24600ལྷག་གི་ནང་ནས་བོད་མི་གནས་ཡུལ་མདོ་སྨད་མཚོ་སྔོན་ཞིང་ཆེན་ནང་ནད་པ་17དང་བོད་རང་སྐྱོང་ལྗོངས་སུ་གཅིག་ཟི་ཁྲོན་ཞིང་ཆེན་ཁྱབ་ཁོངས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དུ་བརྒྱད། རྔ་པ་བོད་རིགས་རང་སྐྱོང་ཁུལ་དུ་གཅིག་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་དུ་གཅིག་བཅས་ཁྱོན་ནད་དུག་ཏུ་ཕོག་པའི་མི་གྲངས་28བྱུང་ཡོད་པ་རྒྱ་ནག་གཞུང་འབྲེལ་གྱིས་གསལ་བསྒྲགས་བྱས་ཡོད་ཅིང་། ཡང་རྒྱ་ནག་ཏུ་བཅའ་བཞུགས་རྩོམ་པ་པོ་འོད་ཟེར་ལགས་ཀྱིས་རང་ཉིད་ཀྱི་དྲ་ཚིགས་ཐོག་ཕྱི་ཟླ་2པའི་ཚེས་4ཉིན་གནས་ཚུལ་ཞིག་བཀོད་པ་དེའི་ནང་། དཀར་མཛེས་རྟའུ་ས་ཁུལ་དུ་ནད་དུག་དེ་ཕོག་པའི་བོད་མི་བཞི་བྱུང་ཡོད་པ་གསུངས་ཡོད་པ་རེད། རྒྱ་ནག་གིས་བོད་ཀྱི་རྒྱལ་ས་ལྷ་སར་ཏོག་དབྱིབས་ནད་འབུ་གསར་པའི་ནད་ཕོག་པའི་ནད་པ་གཅིག་བྱུང་ཡོད་པ་བརྗོད་པ་དང་། རིམས་ནད་དེ་ཁྱབ་གདལ་བཀག་སྡོམ་ཆེད་ཕོ་བྲང་པོ་ཏཱ་ལ་དང་ལྷ་ས་གཙུག་ལག་ཁང་སོགས་དུས་ཚོད་ངེས་མེད་བར་སྒོ་བརྒྱབ་ཅིང་། བོད་རང་སྐྱོང་ལྗོངས་ཕྱི་རོལ་དུ་གནས་སྡོད་བྱ་མཁན་བོད་མི་ལྷ་ས་གཙོས་རང་སྐྱོང་ལྗོངས་ཀྱི་ས་གནས་སུ་ཡོང་མཁན་ཚོ་ཕྱིར་འབུད་བྱེད་བཞིན་ཡོད་པ་རེད། འོན་ཀྱང་ཕྱི་ཟླ་2པའི་ཚེས་5ཉིན་ལྷ་ས་ནས་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། བོད་མི་ཕྱིར་འབུད་བྱེད་བཞིན་པ་ལས་ལྷ་སར་རྒྱ་མི་མུ་མཐུད་སླེབས་བཞིན་ཡོད་པ་འགྲེལ་བརྗོད་གནང་འདུག་ དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ནང་གི་བོད་མི་ཚོས་རིམས་ནད་འདིའི་ཐད་སྔོན་འགོག་མཐིལ་ཕྱིན་གནང་དགོས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བླ་ཆེན་རྣམ་པ་ཚོས་ཐུགས་སྨོན་གནང་བཞིན་ཡོད་པ། རིམ་པས་ཏོག་དབྱིབས་ནད་འབུ་གསར་པའི་འགོས་ནད་ཀྱི་ཁྱབ་ཚད་ཉུང་དུ་འགྲོ་རྒྱུའི་ཡིད་ཆེས་ཡོད་པ་གསུངས་ཡོད་པ་རེད། རྒྱ་ནག་གཙོ་བོར་གྱུར་པའི་འཛམ་གླིང་ནང་ཏོག་དབྱིབས་ནད་འབུ་གསར་པ་དེ་ཁྱབ་གདལ་འགྲོ་བཞིན་པ་དང་མཉམ། ནད་དེ་གསོ་ཐབས་ཀྱི་སྨན་ཁབ་བཟོ་རྒྱུར་ཨ་མི་རི་ཀ་དང་དབྱིན་ཡུལ་སོགས་ཡར་ཐོན་རྒྱལ་ཁབ་ཁག་གི་ནང་སྔོན་འགོག་གི་སྨན་ཁབ་གསར་བཟོའི་ཐོག་ལ་འབད་བརྩོན་ཤུགས་ཆེ་བྱེད་བཞིན་ཡོད་ལ། དབྱིན་ཡུལ་གྱི་Imperial College མཐོ་སློབ་ཀྱི་ཚན་རིག་པས་ཚོད་ལྟའི་སྨན་ཁབ་བཟོས་ཤིང་། ཙི་ཙི་ལ་སོགས་པ་དུད་འགྲོ་སེམས་ཅན་སྟེང་གཟའ་འཁོར་རྗེས་མའི་ནང་ཚོད་ལྟ་བྱེད་ཐུབ་པའི་རེ་བ་ཡོད་པ་བརྗོད་ཡོད་པ་རེད། འདི་འདྲ་བའི་ཛ་དྲག་གི་དུས་ཚོད་འདིར་སྔོན་འགོག་གི་ཐབས་ལམ་བསྟེན་ཚུལ་དང་། ཡང་སྨན་པ་ཚོས་ཐབས་ལམ་ག་རེ་འཚོལ་སྒྲུབ་གནང་བཞིན་ཡོད་མེད་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གཟིགས་རོགས་གནང་། ཁོ་རོ་ན་བྷའི་རས་ཏོག་དབྱིབས་ནད་ཡམས་དེ་ཐོག་མར་རྒྱ་ནག་ཧུའུ་པེ་ཞིང་ཆེན་གྱི་ཝུ་ཧན་གྲོང་ཁྱེར་ནང་ཕྱི་ལོ་2019ཕྱི་ཟླ་12ནང་སྨན་པ་ཞིག་གིས་ཤེས་རྟོགས་བྱུང་ཡོད། ཁོ་རོ་ན་བྷའི་རས་ཞེས་པ་ཏོག་དབྱིབས་ནད་ཡམས་དེ་ནད་རིགས་ཁྱབ་གདལ་གྱི་རྐྱེན་པས་ནད་འབུ་ཕྲ་མོ་ཞིག་ཡིན་འདུག་ལ། དེ་ཡི་བརྒྱུད་ཆམ་པ་དང་གློ་ནད། ཚ་བ་འབར་བ། དབུགས་ལེན་སྐབས་དཀའ་ངལ་འཕྲད་པ་སོགས་ཡོང་གི་ཡོད། ནད་ཡམས་དེ་ཚབས་ཆེ་རུ་ཕྱིན་སྐབས་ལུས་པོའི་དབང་པོ་རྣམས་ཀྱང་ནུས་པ་ཉམས་པ་སོགས་ཆགས་ཀྱི་ཡོད་པ་རེད་འདུག་དེ་ཡང་ཏོག་དབྱིབས་ནད་འབུ་དེ་མི་ནས་མིའི་བརྒྱུད་ཁྱབ་གདལ་འགྲོ་གི་ཡོད་པ་ར་འཕྲོད་བྱུང་ཐུབ་ཡོད་འདུག་ལ། ཨ་མི་རི་ཀ་དང་འཇར་མ་ནི་གཉིས་ནང་ནད་འབུ་དེ་མི་ནས་མིའི་བརྒྱུད་ཁྱབ་གདལ་ཕྱིན་པའི་ནད་པ་ཡང་ཐོན་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་ན་ཚ་སྔོན་འགོག་དང་སྟངས་འཛིན་བསྟི་གནས་ཁང་གིས་མི་མང་ཁྲོད་ནད་ཡམས་དེ་སྔོན་འགོག་དང་ཁྱབ་གདལ་མི་ཡོང་བའི་ཆེད་གཞི་རྩའི་ཐབས་ལམ་ཁག་ཅིག་དྲིལ་བསྒྲགས་དྲན་སྐུལ་བྱས་པའི་ནང་། ཏོག་དབྱིབས་ནད་ཡམས་ཕོག་མཁན་གྱི་མི་དེ་མཉམ་དུ་འབྲེལ་བ་བྱེད་རྒྱུ་མེད་པ་དང་། དྲི་པ་དང་གློ་སོགས་བརྒྱབ་པའི་སྐབས་ཁ་བཀབ་དགོས་པ། ལག་པ་ངེས་པར་དུ་ཡི་ཙི་བརྒྱབ་སྟེ་ཡང་ཡང་བཀྲུ་དགོས་པ། བཙོག་དྲི་ཕོག་པའི་དངོས་པོ་དཔེར་ན་ལག་ཐོགས་ཁ་པར་སོགས་གཙང་མ་བཟོ་དགོས་པ། མིག་དང་སྣ་ཁ་སོགས་ལ་ལག་པ་འཆང་རྒྱུ་མེད་པ་དང་། གལ་སྲིད་རང་ཉིད་སོ་སོར་ཡང་ལུས་པོ་ཐང་པོ་མེད་པའི་སྐབས་མི་གཞན་མཉམ་དུ་འབྲེལ་བ་བྱེད་རྒྱུ་མེད་པ་བཅས་འཁོད་འདུག་ཡང་བོད་ཀྱི་གསོ་བ་རིག་པའི་སྒོ་ནས་ནད་ཡམས་འདིའི་སྔོན་འགོག་གི་ཐབས་ལམ་སྐོར་འདི་ག་རླུང་འཕྲིན་ཁང་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་བཅའ་སྡོད་ཨེམ་ཆི་རྗེ་བཙུན་འཆི་མེད་ལགས་ཀྱིས་གསུངས་ན། ད་ལྟ་རྒྱ་ནག་ནང་ནས་ཐོན་པའི་གི་ཏོག་དབྱིབས་ནད་འབུའམ་ཀོ་རོ་ན་བྷའི་རས་ཀྱི་ནད་ཡམས་འདི་ཨ་ནི་ང་རང་ཚོ་མི་སོ་སོ་ལ་མ་འགོས་ཡས་ཀྱི་ཐབས་ལམ་སྔོན་འགོག་གི་ཆེད་དུ་ཨ་ནི་བོད་ལུགས་གསོ་བ་རིག་པའི་གི་ནང་ལ་ཡ་ག་རེ་གསུངས་ཡོད་རེད་ཅེས་ཞུས་ན། ཨ་ནི་རིམས་སྲུང་རིལ་བུ་འདི་རིལ་ནག་འདི་ཨ་ནི་མི་སོ་སོའི་སྐེ་ལ་བཏགས་གནང་བྱས་སྣ་ལ་ཡ་དྲི་མ་ཡང་སེ་ཡང་སེ་སྣོམ་པ་ཡིན་ན་འདི་གི་ནད་ཡམས་རིགས་མང་པོ་ཅིག་མ་ཡོང་ཡས་དང་མ་འགོས་ཡས་ལ་ཡ་སྔོན་འགོག་ལ་ཡ་ཨ་ནི་ཐུགས་ཕན་གསོས་ཀྱི་ཡོད་རེད་གསུང་གི་ཡོད་རེད། ཡིན་ན་ཡང་འདི་གཞན་ལ་ཡང་མཆོད་གནང་རྒྱུ་ཡོད་མ་རེད། དེ་ནས་འདི་རིན་ཆེན་མང་ཆོག་འདི་ཨ་ནི་སྐབས་རེ་སྐབས་རེ་ད་ལྟའི་དུས་ཚོད་ལ་ཡ་མཆོད་གནང་ཐུབ་པ་ཡིན་ན་འདི་གི་གློ་ཚད་དང་གློ་ཆམ་ཨ་ནི་ཆམ་ནད་ཀྱི་རིགས་དང་ཨ་ནི་ནད་ཡམས་རིགས་མང་པོ་ཅིག་སྔོན་འགོག་ལ་ཡ་ཨ་ནི་ཐུགས་ཕན་གསོས་གནང་གི་ཡོད་རེད། དེ་ནས་སྔ་དྲོ་དུས་རྒྱུན་དུ་དེ་འདྲ་སྨན་སྒྲུབ་བདུད་རྩི་ཆོས་སྨན་འདི་དང་ཨ་ནི་མྱ་ནི་རིལ་བུ་འདི་གཉིས་གང་རུང་ཡང་སེ་ཡང་སེ་མཆོད་པ་ཡིན་ན་འདི་གི་ནད་ཡམས་ཀྱི་རིགས་དང་ཨ་ནི་ཆམ་པའི་གི་རིགས་དང་ལ་དེ་འདྲའི་མང་པོ་ཅིག་ད་མ་འགོས་ཡས་ཀྱི་སྔོན་འགོག་དང་ཨ་ནི་འགོས་པ་ཡིན་ན་ཡང་འདི་ལ་ཐུགས་ཕན་མང་པོ་ཅིག་གསོས་ཀྱི་རེད། རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ནས་ཁོ་རོ་ན་བྷའི་རས་ཞེས་པའི་ཏོག་དབྱིབས་ནད་ཡམས་དེ་རྒྱལ་སྤྱིའི་མི་མང་ཁྲོད་ཀྱི་ཛ་དྲག་འཕྲོད་བསྟེན་གྱི་དཀའ་ངལ་ཞིག་ལ་ངོས་འཛིན་གསལ་བསྒྲགས་གནང་ཡོད། I'm declaring a public health emergency of international concern over the global outbreak of novel coronavirus. རྒྱ་ནག་ཝུ་ཧན་གྲོང་ཁྱེར་ནང་ནས་ཐོན་པའི་ཏོག་དབྱིབས་ནད་ཡམས་ཁོ་རོ་ན་བྷའི་རས་ཞེས་པ་དེ་རྒྱ་ནག་རྒྱལ་ཡོངས་ཙམ་མ་ཟད་ད་ཆ་འཛམ་གླིང་གི་རྒྱལ་ཁབ་24ཙམ་ནང་ཁྱབ་གདལ་ཕྱིན་ཡོད་ལ། སྤྱི་ཟླ་2པའི་ཚེས་5བར་གྱི་སྙན་ཐོ་གཞིར་བཟུང་རྒྱ་ནག་ནང་ཏོག་དབྱིབས་ནད་ཡམས་ཕོག་མཁན་མི་གྲངས་སྟོང་ཕྲག་20ལྷག་བྱུང་འདུག་ལ། མི་500ཙམ་འདས་གྲོངས་སུ་ཕྱིན་ཡོད་འདུག་ན་ཚ་འདིའི་རྐྱེན་པས་འདས་གྲོངས་སུ་ཕྱིན་པའི་ཁྲོད་མི་གཅིག་ཧྥི་ལི་པིན་དང་མི་གཅིག་ཧོང་ཀོང་ནས་ཡིན་འདུག་ལ། གཞན་ཚང་མ་རྒྱ་ནག་ནང་ནས་ཡིན་པ་རེད་འདུག་དེ་ཡང་བོད་ནང་ཆ་མཚོན་ན་སྤྱི་ཟླ་2པའི་ཚེས་5བར་གྱི་སྙན་ཐོ་གཞིར་བཟུང་རིམས་ནད་ཁོ་རོ་ན་བྷའི་རས་ཞེས་པ་དེ་ཕོག་མཁན་མི་ཁྱོན་28བྱུང་ཡོད་འདུག་ཀོ་རོ་ན་བྷའི་རས་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་སྨན་ཁབ་དེ་ད་ལྟའི་ཆར་བཟོས་མེད་པ་རེད་འདུག་ཡང་འདི་ག་རླུང་འཕྲིན་ཁང་ལ་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡའི་ཧོབ་གྲོང་ཁྱེར་གྱི་རྒྱལ་ཡོངས་སྨན་ལས་བསྟི་གནས་ཁང་གི་འགན་འཛིན་དང་ནད་ཡམས་ཅན་རིགས་སྨན་ལས་ཚན་རིག་པ་སྨན་པ་རྣམ་རྒྱལ་ལྷ་དབང་ལགས་ཀྱིས་གསུངས་ན། ཕྱི་ལུགས་ཀྱི་སྨན་གཞུང་ཐོག་ནས་ད་ལྟ་བསྡད་ཡ་ན་ཚ་གསར་པ་བསྡད་ཡ་ཨ་ནི་སྔོན་འགོག་གི་སྨན་དང་ཁབ་དང་དེ་འདྲ་རྩ་བ་ཉིད་ནས་མི་འདུག་ད་ཡིན་པ་ཡིན་ནའི་རྒྱ་ནག་ནང་ལ་ཡ་ཚན་རིག་པ་ཚོས་ནད་འབུ་དེ་ཡ་སློབ་སྦྱོང་བྱས། ནད་འབུ་དེ་གི་གཟུགས་པོའི་ནང་ལ་ཡ་ཨ་ནི་རྫས་དེ་ཚོ་གང་ག་ལོག་སློབ་སྦྱོང་བྱས། གལ་ཆེ་ཤོས་དེ་DNAཟེར་གི་རེད། འདི་གི་པགས་པ་དང་དེ་ཚོ་སློབ་སྦྱོང་བྱས་ནས་འདི་ག་འདྲས་ག་འདྲས་ཡིན་མིན་འཛམ་བུ་གླིང་ནང་ལ་ཡ་དྲིལ་བསྒྲགས་བྱས་འདུག་ད་དེ་ཡག་པོ་ཞེ་པོ་བྱུང་བསྡད་ར་བསམ་གི་འདུག་ག་རེ་ཞུས་པ་ཡིན་ན་འཛམ་བུ་གླིང་ནང་ལ་ཡ་ཚན་རིག་པ་མང་པོས་ད་ནད་འབུ་འདི་གི་གཟུགས་པོའི་གི་ཆ་རྐྱེན་དང་དེ་ཚོ་གང་ག་ཧ་གོ་དུས་ཁོང་ཚོ་སྨན་བཟོ་ཡ་ལ་ཡ་ལས་སླ་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། སྔོན་མ་ཡིན་པ་ཡིན་ན་སྨན་གསར་པ་དེ་འདྲ་བཟོ་ཡ་ལ་ལོ་མང་པོ་ཞིག་འགོར་བསྡད་ཡོད། ད་དེང་སང་ཆ་ནས་ཚན་རིག་ཡར་རྒྱས་ཕྱིན་བྱས། སྨན་གཞུང་ཡར་རྒྱས་ཕྱིན་བྱས། ད་ལྟ་བཟོ་ཡ་དེ་མགྱོགས་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཨ་རིའི་ནང་གི་ཚན་རིག་དང་ཨོ་སི་ཀྲི་ལི་ཡའི་ནང་གི་ཚན་རིག་འགའ་ཤས་ཀྱིས་སྨན་དེ་བཟོ་ཡ་ཐབས་ཤེས་བྱས། ཨ་ནི་བདུན་ཕྲག་འགའ་ཤས་ནང་ལ་སྔོན་འགོག་སྨན་དེ་བཟོ་ཐུབ་ཀྱི་ཡོད་ཟེར་ཁོང་ཚོས་འདུག་སེ་དྲིལ་བསྒྲགས་གནང་འདུག་ཏོག་དབྱིབས་ནད་ཡམས་དེ་ཡིས་མིའི་སྲོག་ལ་ཉེན་ཚབས་ཆེ་ལོས་ཡོད་པ་དེ་ད་ལྟའི་ཆར་ཚོད་དཔག་བྱེད་ཁག་པོ་ཡོད་ཀྱང་། དེ་སྔ་ཕྱི་ལོ་2003ལོར་རྒྱ་ནག་ནང་སར་ཞེས་པའི་ནད་ཡམས་དེ་ལས་གང་འཚམ་ཉེན་ཚབས་ཉུང་བ་ཡོད་པ་འཕྲོད་བསྟེན་ཉམས་ཞིབ་པ་ཚོས་བརྗོད་བཞིན་འདུག་འོན་ཀྱང་ཁོ་རོ་ན་བྷའི་རས་ཞེས་པའི་ནད་འབུ་དེ་ཁྱབ་ལས་སླ་པོ་ཡོད་པ་རེད་འདུག་གནས་ཚུལ་འདི་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་དང་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། སྔ་འགྱུར་རྙིང་མའི་སྨོན་ལམ་ཐེངས་31པའི་ཐོག་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་གི་དགོངས་ཚུལ་འདོན་གནང་ལྟར། སྔ་འགྱུར་རྙིང་མ་སྤྱི་ལ་ཁྱབ་པའི་དབུ་འཛིན་བསྐོ་གཞག་མི་དགོས་པར་སྤྱི་མོས་ཐུགས་མཐུན་བྱུང་འདུག་སྔ་འགྱུར་རྙིང་མའི་བསྟན་དོན་དང་འབྲེལ་བའི་གནད་དོན་ཁག་རྙིང་མའི་སྨོན་ལམ་ཆེན་མོའི་སྒྲིག་འཛུགས་ཀྱིས་ཐུགས་འགན་བཞེས་རྒྱུ་ཐུགས་གཏན་འཁེལ་ཡོད་པ་རེད། དེ་སྔོན་སྔ་འགྱུར་རྙིང་མའི་དབུ་འཛིན་ཕེབས་ཕྱོགས་སྔ་འགྱུར་རྙིང་མའི་དགོན་པ་ཆེ་ཁག་གི་དབུ་བླ་རྣམ་པས་ལོ་གསུམ་རེར་གནང་དགོས་པ་གཏན་འབེབས་བྱུང་བའི་དགོངས་དོན་ལྟར། ཞེ་ཆེན་རབ་འབྱམས་འཇིགས་མེད་ཆོས་ཀྱི་སེང་གེ་མཆོག་ལ་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བརྒྱད་པར་གསོལ་འདེབས་ཞུས་ཀྱང་། ཁོང་གིས་ད་ལྟའི་རྙིང་མའི་དབུ་འཛིན་མཚན་བཞེས་གནང་རྒྱུ་དེ་མུ་མཐུད་གནས་ན་མ་འོངས་པར་རྙིང་མའི་བསྟན་པར་ཕན་ལས་གནོད་ཆེ་བ་ཡོང་རྒྱུའི་ཉེན་ཁ་ཞིག་དང་། དེ་བས་རྙིང་མའི་དབུ་འཛིན་གྱི་མཚན་གནས་འདོགས་མི་དགོས་པར། རྙིང་མ་སྤྱི་ལ་ཁྱབ་པའི་སྨོན་ལམ་ཆེན་མོའི་ཚོགས་པ་འདི་ཚགས་ཚུད་དང་། དེའི་ཚོགས་གཙོ་དང་རྒྱུན་ལས་བཅས་ཀྱིས་བསྟན་དོན་ཆེད་ཕྱག་ལས་གནང་རྒྱུའི་ཐག་གཅོད་གསར་པ་ཞིག་བྱ་ཐུབ་ན་དགེ་མཚན་ཆེ་བ་ཡོད་པའི་དགོངས་ཚུལ་བཏོན་གནང་བར་སྤྱི་མོས་ཐག་གཅོད་གནང་ཡོད་པ་རེད། རྒྱ་གར་བ་བོད་དོན་ཆེད་རྐང་འཁོར་སྐོར་སྐྱོད་གནང་མཁན་སན་དེཤ་མི་ཤམ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་འགོ་འཛུགས་ཀྱིས་བོད་དོན་དྲིལ་བསྒྲགས་ཆེད་ཀྱི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཐོག་བར་སྐབས་ཁོང་སྐུ་གཟུགས་བདེ་མིན་གྱི་བར་ཆད་ཕྲན་བུ་བྱུང་ཡོད་ན་ཡང་། ཁོང་དྲག་སྐྱེད་ཀྱིས་ལས་འགུལ་དེ་མུ་མཐུད་གནང་འདུག་གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྦེལ་ཀོབ་པའི་ས་གནས་ནས་སྙན་སྒྲོན་གནང་གི་རེད། སན་དེཤ་ལགས་ཉེ་ཆར་ན་ནས་དྲག་སྐྱེད་ཡག་པོ་བྱུང་བ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་སོགས་ལ་བརྟེན་ནས་བོད་དོན་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་མུ་མཐུད་མཇུག་སྐྱོང་བྱ་རྒྱུའི་བློ་སྟོབས་གསར་བ་ཞིག་སྐྱེས་བྱུང་ཞེས་འགྲེལ་བརྗོད་གནང་བྱུང་། སན་དེཤ་ལགས་ནས་གཙོ་བོ་རྒྱ་གར་མང་ཚོགས་ཁྲོད་བོད་དོན་ཐོག་དོ་སྣང་གོ་རྟོགས་སྤེལ་རྒྱུ་སྤྱི་དང་། ལྷག་པར་དུ་རྒྱ་གར་གྱི་སྲུང་སྐྱོབ་ཆེད་བོད་ལ་རང་དབང་དགོས་པ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་གཙོས་པའི་བོད་མིའི་ཆབ་སྲིད་བཙོན་པ་ཡོངས་རྫོགས་རྒྱ་ནག་གཞུང་གིས་གློད་གྲོལ་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། སྔ་ལོ་ཕྱི་ཟླ་12པའི་ཚེས་1ཉིན་བཞུགས་སྒར་ནས་དབུ་འཛུགས་ཀྱིས་རྒྱ་གར་མངའ་སྡེ་ཁག་དགུའི་ནང་བོད་དོན་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་བཞིན་པ་དང་། སན་དེཤ་ལགས་ཉེ་ཆར་སྙུང་གཞིའི་རྐྱེན་པས་ཁོང་གི་ལས་འགུལ་དེ་རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་དང་། ཀེ་ར་ལ་མངའ་སྡེ་བཅས་རྒྱ་གར་ས་གནས་ཁག་ཅིག་གི་ནང་སྐོར་སྐྱོད་གནང་ཐུབ་མེད་སྐོར་ཁོང་གིས་འགྲེལ་བརྗོད་གནང་གི་འདུག་སན་དེཤ་ལགས་ད་རིང་སྦེལ་ཀོབ་ནས་ཐོན་ཏེ་རིམ་པས་རྒྱ་གར་ལྷོ་ཕྱོགས་ཧུན་སུར་དང་མཱི་སོར། ཀོ་ལེ་གྷལ་དང་སྦེང་ལོར། དེ་ནས་རིམ་པས་ཧུབ་ལི་དང་དེ་རྗེས་མོན་གྷོ་འདོད་རྒུ་གླིང་དུ་ཟླ་བ་འདིའི་ཕྱི་ཚེས་23ཉིན་འབྱོར་ཏེ། སྔོན་ཆད་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་ལས་འགུལ་དེ་མཇུག་སྒྲིལ་གནང་རྒྱུའི་ཚབ་ཏུ། འདི་ཚེས་24ཉིན་བོད་པའི་ལོ་གསར་སྐབས་མཇུག་སྒྲིལ་གནང་གི་ཡོད་པ་གསུངས་གནང་བྱུང་། སྐབས་དེར་ཕེབས་སྐྱེལ་དུ་བཅར་བ་བོད་མི་བགྲེས་སོང་རྣམ་གཉིས་ཀྱིས་སན་དེཤ་མི་ཤྲ་ལགས་ཀྱིས་བོད་དོན་ཐོག་ལས་འགུལ་སྤེལ་བ་དེར་དགོངས་ཚུལ་འདི་ལྟར་གསུངས་གནང་གི་འདུག་ད་རྒྱ་གར་དེ་གི་ང་ཚོ་བོད་རང་བཙན་གྱི་དོན་དག་ལ་ཁོ་མི་གཅིག་གི་སྙིང་རྗེ་སེམས་ཤུགས་བྱས་ནས་དཀའ་ལས་བརྒྱབ་པ་དེ་དཔེ་ཡག་པོ་རེད་བསམ་ནས་ང་ཁ་བཏགས་ཅིག་གཡོག་ག་ཡོང་ཡིན་འདུག་སན་དེཤ་མི་ཤྲ་མཆོག་ཁོ་རང་རང་གི་ལས་འགུལ་འདི་སྤེལ་ཡ་དེ་དཔེ་མ་སྲིད་ང་རང་ཚོ་བོད་དོན་གྱི་རྒྱབ་སྐྱོར་ལ་ཡ་ག་ལབ་དགོས་རེད། གནད་འགག་ཆེན་པོ་ཞིག་མཐོང་གི་འདུག་ད་ག་ནང་བཞིན་རྒྱ་གར་རྒྱལ་ཡོངས་ཀྱི་ཁོ་རང་ཚོ་ཨ་ནི་དེ་ཁོའི་གི་སྐོར་སྐྱོད་འདི་ལ་ཡ་དམིགས་བསལ་གྱི་ཨ་ནི་དོ་སྣང་གནང་དགོས་ཞིག་རེད་ཤག་ཞུ་ཡ་ཡིན། དགུང་ལོ་53ལ་ཕེབས་པ་ནཱག་པུར་དུ་གཏན་བཞུགས་གནང་མཁན་རྒྱ་གར་བོད་དོན་རྒྱབ་སྐྱོར་བ་སན་དེཤ་མི་ཤྲ་ལགས་ནས། འདས་པའི་ལོ་ངོ་37རིང་ལ་ཡང་བོད་དོན་ལས་འགུལ་འདྲ་མིན་སྤེལ་གནང་ཡོད་པ་མ་ཟད་པའི་གི། བོད་དོན་ཆེད་རྐང་འཁོར་འགྲུལ་བཞུད་ཀྱི་ལས་འགུལ་གཞི་རྒྱ་ཆེ་བ་ཐེངས་གསུམ་སྤེལ་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། Union for International Cancer Control ཞེས་རྒྱལ་སྤྱིའི་འབྲས་ནད་འགོག་ཐབས་མཐུན་ཚོགས་ཀྱིས་འཛམ་གླིང་འདི་འབྲས་ནད་ལས་གྲོལ་བའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་དམིགས་ནས་རྒྱལ་སྤྱིའི་གོ་རྟོགས་ཀྱི་ཉིན་མོ་ཞེས་ཕྱི་ཟླ་2པའི་ཚེས་4ཉིན་སྲུང་བརྩི་ཞུ་སྲོལ་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལར་ཡང་བོད་མིའི་སྤྱི་ཚོགས་ཁྲོད་ཀྱང་ལས་འགུལ་འདི་འདྲ་ཞིག་སྤེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་རྒྱལ་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། དེ་རིང་ཡང་ཉིན་མོ་དེ་སྲུང་བརྩི་ག་རེ་བྱས་ནས་ཞུ་དགོས་ཞུས་པ་ན་ཡང་། ད་འབྲས་ནད་ན་བྱས་ནས་ཡང་འདས་གྲོངས་ཕྱིན་པའི་ནད་པ་དེ་ཚོ་ལ་ཡང་ང་ཚོ་རྒྱབ་སྐྱོར་མཚོན་དོན་གཅིག་གཉིས་དོན་ནི་ཡང་ད་ལྟ་འབྲས་ནད་ན་བྱས་ནས་ད་ལྟ་སྨན་བཅོས་བྱེད་བཞིན་པའི་ཡང་ནད་མང་པོ་ཞིག་ཆགས་བསྡད་ཡོད་རེད། དེ་གས་ལ་ཡང་ཁོ་རང་ཚོ་ལ་ཡང་སེམས་ཤུགས་འཕར་མ་ཅིག་ཡང་སྤར་ཡ་གི་རེ་བ་གཅིག་བྱས། དེ་བཟུང་དུ་ཡང་ད་ནད་པ་མི་མང་སྤྱི་ཡོངས་ལ་ཡང་ཀན་སར་སྔོན་འགོག་ཆེད་དུ་ཡང་ལས་གཞི་ཞིག་བརྩམ་གྱི་ཡོད་རེད། དེ་ཉིན་མོ་དེ་སྲུང་བརྩི་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ཆགས་བསྡད་ཡོད་ཞེས་ཞུ་ཡ་ཡིན། ད་ཀན་སར་དེ་གཉིས་དོན་ཧ་གོ་བ་ན་རིམ་པ་དང་པོ་དང་གཉིས་པ་ཧ་གོ་བ་ན་སྨན་བཅོས་བྱེད་ཐུབ་ཡ་ཅིག་ཆགས་དུས། དེ་བྱེད་བཞིན་ཡང་དམིགས་བསལ་གྱི་ཡང་ད་དོ་སྣང་བྱེད་བཞིན་ཡང་འདུག་སེ་སྔོན་འགོག་ལས་གཞི་བརྩམ་གྱི་ཡོད་ཞེས་ཞུ་ཡ་ཡིན། སྤྱིར་བོད་པའི་སྤྱི་ཚོགས་ནང་ཕོ་བའི་འབྲས་ནད་དེ་དཀའ་ངལ་གྱི་ཁུར་ཆེན་པོ་ཞིག་ཡིན་པ་དང་། རྒྱུན་དུ་ཕག་ཤ་དང་རྐང་ཤ་རློན་པ་སོགས་དམར་ཟས་ལ་རོལ་བ་ནི་འབྲས་ནད་ཀྱི་འབྱུང་ཁུངས་གཙོ་བོ་ཡིན་པ་ར་འཕྲོད་བྱུང་ཡོད་ལ། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དུ་ཡང་འབྲས་ནད་ཀྱི་དབང་གིས་མི་འདས་གྲོངས་སུ་ཕྱིན་པ་མང་ཤོས་ཡིན་པ་2009་ལོ་ཡི་བོད་མིའི་སྒྲིག་འཛུགས་ཀྱིས་སྙན་ཐོ་འདོན་སྤེལ་གནང་བའི་ནང་འཁོད་འདུག། ཐེངས་འདིའི་འབྲས་ནད་སྔོན་འགོག་དང་བཅོས་ཐབས་སོགས་ཀྱི་གོ་རྟོགས་ལས་འགུལ་འདི་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་དབུ་འབྱེད་གནང་ཞིང་། སྐབས་དེར་དཔལ་ལྡན་དོན་གྲུབ་ལགས་ཀྱིས་བོད་རིགས་ཀྱི་མི་འབོར་ཆ་ནས་འབྲས་ནད་ནད་པ་མང་ཤོས་ཡོང་གི་ཡོད་པས། ཚང་མས་འབྲས་ནད་ཡོད་མེད་ངེས་པར་དུ་བརྟག་དཔྱད་བྱེད་རོགས་ཞེས་འབོད་སྐུལ་འདི་ལྟར་ཞུས་གནང་སོང་། འབྲས་ནད་འདི་ད་ང་ཚོའི་སྤྱི་ཚོགས་ནང་ལ་དེང་སང་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། སྔོན་འགོག་བྱེད་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ངས་ཚང་མ་ལ་ཡ་འབོད་སྐུལ་ཞུ་ཡ་འདི་ཨ་ནི་ལོ་གཅིག་ལ་བྱུང་ན་ཟླ་བ་དྲུག་དྲུག་ནས་བརྟག་དཔྱད། མེད་ན་ལོ་གཅིག་ལ་ཡ་གཟུགས་པོ་གང་ཚད་བརྟག་དཔྱད་བྱེད་ཡ་འདི་དཔེ་གལ་ཆེན་པོ་རེད་ཞེས་ཅན་ཞུ་ཡ་ཡིན། ཡང་སྐབས་དེར་བཞུགས་སྒར་ཁུལ་དུ་སྤྲོ་འཆམ་དུ་ཡོང་བའི་ཧི་མ་ཅལ་མངའ་སྡེའི་ཅམ་པ་རྫོང་ནས་ཡིན་པའི་རྒྱ་གར་བ་ཧ་ནུད་བོལ་ལགས་ཀྱིས། It's the initiative taken by the Tibetan community for the wellness of all beings and, you know, to bring about awareness. འདི་ནི་བོད་རིགས་རྣམས་ཀྱིས་དང་དུ་བླངས་ཏེ་འགྲོ་བ་མི་ཡོངས་ཀྱི་བདེ་སྡུག་གི་ཆེད་དུ་ལས་འགུལ་སྤེལ་བ་ཞིག་ཡིན་ཞིང་། ང་རང་ཡང་ལས་འགུལ་འདིའི་བརྒྱུད་ནས་སེམས་འགུལ་ཆེན་པོ་ཐེབས་སོང་ཞེས་འགྲེལ་བརྗོད་གནང་སོང་། གཞན་ཡང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་དུ། ཕྱི་ལོ་2018་ལོ་ཁོ་ནར་མི་གྲངས་ས་ཡ་9.6་འབྲས་ནད་ཀྱིས་རྐྱེན་པས་འདས་གྲོངས་སུ་ཕྱིན་འདུག་ཅིང་། འཛམ་གླིང་སྟེང་གི་མི་དྲུག་གི་ནང་ནས་གཅིག་འབྲས་ནད་ཀྱི་དབང་གིས་འདས་གྲོངས་སུ་འགྱུར་བཞིན་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ཡིན། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཆེས་མཐོའི་ལྷན་ཚོགས་ཀྱིས་གཞི་རྒྱ་ཆེ་བའི་ཧོང་ཀོང་མང་གཙོའི་ལས་འགུལ་ལ་སྒྲིག་འཛུགས་ཀྱི་ངོ་བོའི་ཐོག་ནས་2020་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་རྒྱུའི་འོས་གཞིར་མིང་འདོན་གནང་འདུག། འདི་ནི་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཆེས་མཐོའི་ལྷན་ཚོགས་ཀྱི་ཚོགས་གཙོ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིན་མེག་གྷ་ཝན་མཆོག་དང་ཡང་ཟུང་འབྲེལ་ཚོགས་གཙོ་གྲོས་ཚོགས་གོང་མའི་འཐུས་མི་མར་ཀོ་རུ་བི་ཡོ་རྣམ་གཉིས་ཀྱིས། ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་གི་ཚོགས་གཙོ་བེ་རིད་རེས་ཨན་དེར་སན་ལ་ཕྱི་ཟླ་དང་པོའི་ཚེས་31་ཉིན་ཕུལ་བའི་ཕྱག་བྲིས་དེའི་ནང་འཁོད་ཡོད་པ་རེད། ནོ་བེལ་ཞི་བདེའི་བྱ་དགའ་ཚོགས་ཆུང་གི་ཚོགས་གཙོར་ཕུལ་བའི་ཕྱག་བྲིས་དེ་ཕྱི་ཟླ་2་པའི་ཚེས་4་ཉིན་ཡོངས་ཁྱབ་གནང་བ་དང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས། ཧོང་ཀོང་གི་ལས་འགུལ་དེར་འཛམ་གླིང་རྒྱལ་སྤྱིའི་མང་ཚོགས་ཀྱི་ངོས་འཛིན་ཐོབ་ན། ཁོང་ཚོའི་འཐབ་རྩོད་དེར་ངེས་གཏན་འགྱུར་མེད་ཀྱི་རྒྱབ་སྐྱོར་ཐོབ་རྒྱུའི་རེ་བ་ཡོད་པ་གསུངས་ཡོད་པ་རེད། གནད་དོན་འདིར་ད་བར་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གི་འཐུས་མི་དྲུག་ཙམ་གྱིས་རྒྱབ་སྐྱོར་གནང་ཡོད་འདུག། 2010་ལོར་རྒྱ་ནག་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་དང་རྒྱ་ནག་གི་ཆབ་སྲིད་ལམ་ལུགས་ལ་འགྱུར་བ་དགོས་པའི་དགོངས་ཚུལ་ཤུགས་ཆེ་གསུང་མཁན་ལིའུ་ཞའོ་པོ་ལགས་སུ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བ་དེར་བསྔགས་བརྗོད་ཀྱང་གནང་ཡོད་པ་རེད། འགྲོ་བ་མི་རྣམས་ནི་འཛམ་གླིང་ཡུལ་གྲུ་གཅིག་ནས་གཞན་དུ་འགྲུལ་སྐྱོད་བྱེད་པར་རྒྱལ་ཁབ་སོ་སོའི་ཁྲིམས་ལུགས་ལྟར་མཐོང་མཆན་ཞུས་ཏེ་འགག་སྒོ་སོགས་དུ་མ་བརྒྱུད་ནས་བསྐྱོད་དགོས་ཀྱི་ཡོད་ན་ཡང་། བྱ་བྱིའུ་དང་ཡང་དུད་འགྲོ་སེམས་ཅན་མང་པོ་ནམ་དུས་དང་གནམ་གཤིས་བཅས་ཀྱི་འགྱུར་འགྲོས་དང་བསྟུན་ནས་ས་མཚམས་ཀྱི་འགག་སྒོ་སོགས་བརྒྱུད་མི་དགོས་པར་རང་བྱུང་ལྷན་སྐྱེས་ཀྱི་ངོ་བོའི་ཐོག་ནས་གནས་ཡུལ་སྤོ་བཤུད་བྱ་སྲོལ་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལ་ནས་རྒྱང་ཐག་ཀི་ལོ་མི་ཊར་60་ཙམ་གྱི་ནང་ཆགས་པ་ཀང་ར་རྫོང་ཁོངས་སྤོང་ཌེམ་མམ་སྤོང་ཆུ་རགས་ཀྱི་མཚོ་ཆུང་འགྲམ་དུ་དགུན་ཁའི་དུས་ཡུན་རིང་བོད་ནས་བྱ་མང་པོ་སླེབས་ཀྱི་ཡོད་ཅིང་། འདི་ནི་རྡ་སའི་ཉེ་འཁོར་གྱི་སྤྲོ་འཆམ་བྱ་ཡུལ་གྱི་ས་གནས་ཤིག་ཏུ་གྱུར་ཡོད་པ་རེད། འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ལྟ་ང་ཡོད་ས་འདི་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁྱབ་ཁོངས་བཞུགས་སྒར་རྡ་རམ་ས་ལ་ནས་རྒྱང་ཐག་ཀི་ལོ་མི་ཊར་65་ཙམ་གྱི་སར་ཡོད་པའི་སྤོང་མཚོ་རེད། མཚོ་འདིའི་ནང་དགུན་ཁའི་དུས་ཡུན་རིང་བོད་ནས་བྱ་མང་པོ་ཞིག་ཡོང་གི་ཡོད་པ་རེད་འདུག། बार-हेडेड गीज़ का सेंट्रल एशिया का एक इनका माइग्रेटरी टूर रहता है, तो मैक्सिमम जो है ये तिब्बत को क्रॉस करके इधर आते हैं। འདི་ལོ་སྤྱི་ཟླ་དང་པོའི་ནང་སྤོང་མཚོ་ནང་དབུས་ཨེ་ཤི་ཡའི་ཡུལ་གྲུ་བོད་དང་རྒྱ་ནག་སོག་ཡུལ། ས་བེ་རི་ཡ་སོགས་ནས་ནམ་དུས་སོ་སོར་གནས་སྤོ་བྱེད་མཁན་བྱ་བྱིའུ་རིགས་གྲངས་བཤེར་སྐབས་བྱ་རིགས་མི་འདྲ་བ་114་དང་བྱ་བྱིའུ་བསྡོམས་115,000་ཙམ་སླེབས་ཡོད་པའི་ནང་ནས་བོད་ནས་ཡོང་བའི་Bar-headed Gooseའམ་བྱ་ལུང་སྟག་ཁྲ་ཞེས་པ་དེ་ན་ནིང་ལོར་29000་ཙམ་སླེབས་ཡོད་ཀྱང་། འདི་ལོ་60%་ལྷག་ཙམ་འཕར་ནས་བྱ་ལུང་སྟག་ཁྲ་49000་ཙམ་འབྱོར་ཡོད་པ་བརྗོད་ཀྱི་འདུག། अच्छा, इधर का जो नेचुरल जो इधर है वो इनको काफी अच्छा मिल रहा है। ནམ་དུས་སོ་སོར་གནས་ཡུལ་སྤོས་ནས་འཕུར་མཁན་བྱ་རིགས་འདི་ཚོ་སྤོང་མཚོ་ལ་ཡོང་དགོས་དོན་ནི་རྒྱལ་ཁབ་དེ་ཚོའི་ནང་དགུན་ཁ་གནམ་གཤིས་ཧ་ལས་པའི་གྲང་མོ་ཆགས་པའི་རྐྱེན་གྱིས་འདིར་གནམ་གཤིས་ཚ་གྲང་སྙོམས་པ་དང་ཆུ་གཙང་མ་སོགས་འཚོ་ཐུབ་པའི་དགོས་མཁོ་ཚང་མ་རག་གི་ཡོད་པར་བརྟེན་ནས་ཡོང་གི་ཡོད་པ་དང་། བྱ་རིགས་འདི་ས་གནས་འདིར་ཟླ་བ་10་པའི་ཟླ་དཀྱིལ་ཙམ་ལ་ཡོང་ནས་སྤྱི་ཟླ་3་པ་བར་སྡོད་ཀྱི་ཡོད་ཅིང་། ཕྱི་ཟླ་4་པའི་ཚེས་ཤར་ལ་རང་རང་སོ་སོའི་གནས་ཡུལ་ལ་ལོག་འགྲོ་གི་ཡོད་རེད་ཅེས་བརྗོད་ཀྱི་འདུག། एक्चुअली उस एरिया में आजकल काफी ज्यादा बर्फ गिर जाती है, तो ये उस कारण यहाँ पे आते हैं। བྱ་རིགས་འདི་ཚོས་སྒོ་ང་བཏང་ནས་རང་གི་རྒྱུད་སྤེལ་བྱེད་ཡ་དེ་སོ་སོའི་ལུང་པའི་ནང་བྱེད་ཀྱི་ཡོད་ཅིང་། སོ་སོའི་ལུང་པ་ནས་ཧི་མ་ལ་ཡ་རི་བརྒྱུད་འདིར་ཡོང་སྐབས་ལམ་བར་མཚོ་ཡོད་སར་ངལ་གསོ་གསོས་ནས་འདིར་འབྱོར་ཡ་ལ་ཧ་ལམ་ཟླ་བ་གཅིག་ཙམ་འགོར་གྱི་ཡོད་པ་དང་། འདིར་གནས་སྐབས་ཟླ་བ་གསུམ་རིང་སྡོད་ཀྱི་ཡོད་ཅིང་། རྒྱ་གར་རྒྱལ་ཡོངས་ནང་ནམ་དུས་སོ་སོར་ཡུལ་སྤོས་ནས་འགྲོ་མཁན་བྱ་བྱིའུ་མང་ཤོས་དེ་སྤོང་མཚོ་ནང་ཡོང་གི་ཡོད་པ་དང་། གཞན་བོད་ནས་ཡིན་པའི་མཚོ་བྱ་སེར་པོ་དང་བྱ་རེ་ཟུང་ཡོད་པ་ལས། བོད་ཀྱི་བྱ་ཁྲུང་ཁྲུང་དཀར་མོ་འདི་འདིར་ཡོང་གི་མེད་པ་རེད། བོད་ནས་ཡིན་པའི་བྱ་མང་ཤོས་དེ་བྱ་ལུང་སྟག་ཁྲ་དེ་རེད་ཅེས་བརྗོད་བྱུང་། བྱ་འདི་བོད་མདོ་སྨད་མཚོ་སྔོན་མོ་ཁུལ་དུ་མང་པོ་ཡོད་པ་རེད་འདུག National Geographic འམ་སེམས་ཅན་དང་རི་སྐྱེས་སྲོག་ཆགས་ཀྱི་སྐོར་དང་འབྲེལ་བའི་གསར་སྤེལ་ཁང་གིས་གཞིར་བཟུང་བྱས་ན། བོད་ནས་ཡིན་པའི་ Bar-headed Goose འམ་བྱ་ལུང་སྟག་ཁྲ་དེ་འཛམ་གླིང་ནང་གནམ་ལྡིང་མཐོ་ཤོས་འཕུར་མཁན་གྱི་བྱ་ཞིག་ཡིན་པ་དང་། བྱ་འདིས་ཇོ་མོ་གླང་མ་བརྒྱུད་མཐོ་ཚད་ཧྥི་ཊི་20000་ལྷག་འཕུར་ཐུབ་ཀྱི་ཡོད་པ་རེད་འདུག་ཟླ་བ་འདིའི་ཚེས་1་དང་2་ཉིན་གཉིས་ཀྱི་རིང་རྒྱ་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་307་ཅན་གྱི་མཚོ་འདིར་ཧི་མ་ཅལ་མངའ་སྡེའི་གཞུང་གི་རི་སྐྱེས་སྲོག་ཆགས་ལས་ཁང་གི་གོ་སྒྲིག་འོག་བྱ་བྱིའུའི་དུས་སྟོན་ཞིག་ཀྱང་ཚོགས་གནང་ཡོད་པ་རེད་འདུག་བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་སྤོང་མཚོ་འགྲམ་ནས། རྒྱ་གར་དང་བལ་ཡུལ་འབྲུག་བཅས་ནས་བྱང་ཨ་མི་རི་ཀའི་ནང་ལོ་རེ་བཞིན་བོད་མི་སྤོ་བཤུད་བྱེད་མཁན་ཇེ་མང་འགྲོ་བཞིན་པ་དང་མཉམ། ས་ཁུལ་དེ་དག་གི་ནང་བོད་ཀྱི་ཟས་རིགས་ཚོང་འགྲེམས་ལ་བརྟེན་ནས་འཚོ་བ་སྐྱེལ་མཁན་ཡང་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། དེ་རིང་ང་ཚོས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་བོད་པའི་མོག་མོག་འཚོང་མཁན་དང་བོད་པའི་མོག་མོག་ལ་ཡུལ་མི་ཚོས་དགའ་པོ་བྱེད་བཞིན་ཡོད་པའི་སྐོར་ཆེད་སྒྲིག་ལེ་ཚན་ཞིག་ནིའུ་ཡོག་ནས་ཇོ་ལེབ་ཆོས་འཕེལ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་དེ་སྤྱན་འབུལ་ཞུ་གི་ཡིན། བྱང་ཨ་རིའི་ནང་དུ་བོད་མི་རྣམས་ལོ་རེ་བཞིན་ཇེ་མང་དུ་འགྲོ་བཞིན་པ་དང་སྟབས་བསྟུན་ནས། བོད་ཀྱི་ཟས་རིགས་ཀྱི་ཐོག་ནས་ཚོང་ལས་སྤེལ་མཁན་བོད་མི་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། དེ་ཡང་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་ཇེག་སན་ཧེ་ཊི་ཞེས་པའི་ས་གནས་སུ། བོད་མི་རང་གིས་བཙུགས་པའི་བོད་ཀྱི་ཟ་ཁང་10་ལྷག་ཅིག་ཡོད་པ་དང་། དེ་བཞིན་བོད་ཟས་མོག་མོག་གཅིག་པུའི་ཚོང་ལས་སྤེལ་མཁན་འགའ་ཤས་ཡོད་པའི་ཁྲོད་ནས། མི་ལོ་10་ལྷག་ལ་བོད་ཟས་མོག་མོག་གི་ཚོང་ལས་གཉེར་མཁན་དོན་ལྡན་ལགས་སུ། ཁོ་རང་གིས་བཙུགས་པའི་པོ་ཏ་ལ་མོག་མོག་ཅེས་པའི་ཚོང་ལས་ཀྱི་བརྒྱུད་རིམ་སྐོར་ལ་བཅར་འདྲི་ཞུས་པར། ང་ཨ་མི་རི་ཀ་2007་གི་ལོ་ཡོང་ནི་རེད། ཚོང་ལས་སྤེལ་ལོ་2010་ཟིག་གི་སྒང་ད་ཚོང་ལས་སྤེལ་ཡོད་ས་རེད། དེ་དུས་འདིའི་ས་ཆ་དེ་ད་མོག་མོག་བཙོང་ཉོ་ཐོག་གཉིས་པ་འདྲ་བོ་ཆགས་བསྡད་ཡོད་ས་རེད་ང་། དེ་དུས་འདིའི་ས་ཆ་དེ་བོད་པ་ཉུང་གི། དེ་གི་བོད་པའི་ཟ་ཁང་ཉུང་གི། མོག་མོག་བཙོང་ཉོ་གཅིག་ ཁོ་རང་ཕྱི་ལོ་2007་ཙམ་ལ་ཨ་རི་ལ་འབྱོར་རྗེས། ཐོག་མའི་ཆར་ལས་ཀ་གཞན་བྱས་པ་དང་། ཕྱི་ལོ་2010་ལོ་ནས་སྟབས་བདེའི་འབྲུ་སྒམ་མོག་མོག་ཚོང་ས་ཞིག་སྒོ་ཕྱེ་ནས་ཚོང་ལས་སྤེལ་ཞིང་། དེ་ནས་ལོ་རེ་བཞིན་ཚོང་ལས་དེ་ཇེ་བཟང་དུ་ཕྱིན་པ་དང་མཉམ་དུ། འབྲུ་སྒམ་དེ་ཆེ་རུ་བཏང་ནས་མོག་མོག་བཙོ་སའི་ཐབ་ཀ་སོགས་ཆེ་རུ་བཏང་ཡོད་པ་དང་། འདས་པའི་མི་ལོ་10་ཙམ་གྱི་རིང་ལ་ཁོ་རང་གི་བོད་ཟས་མོག་མོག་ཚོང་སར་བོད་མི་30་ཙམ་ལའང་ལས་ཀ་མཁོ་སྤྲོད་བྱས་ཡོད་པ་རེད། བཙོང་ཉི་བཅའ་ཉི་ད་རླངས་འཁོར་སྐོར་ཉི་ད་ཁྱོན་བསྡོམས་གི་མི་གྲངས་ཕལ་ཆེར་མི་གྲངས་30་ལྷག་ཟིག་ག་སྤྲད་ཡོད་ས་རེད། དེ་མོ་ཟིག་རེད། དེ་ནས་100%་བོད་པ་རེད། ད་བོད་པ་ཆ་ག་སོ་ཙིག་གང་ཐུབ་ཐུབ་གི་སྒང་ལས་རང་བདག་གི་སེམས་བསམ་པའི་སྟེང་ནས་བོད་པ་ཟིག་ག་ལས་ཀ་ལས་ཉི་ཟིག་བཙལ་ན་འདོད་གི། དེའི་ད་ཟིག་དུས་སྔར་དུ་རེད། བོད་པ་100%་བོད་པ་རེད། ལས་ཀ་ལས་ཉི་དེ་མོ་ཟིག་རེད། དེ་ནས་ད་མོག་མོག་གི་འདི་ལས་ཚོང་རྒྱག་ས་ལས་ད་མི་རིགས་ ལོ་རེ་བཞིན་བོད་ཀྱི་མོག་མོག་ཟ་མཁན་དེ་ནི་བོད་མི་གཅིག་པུ་མ་ཡིན་པར་ཕྱི་རྒྱལ་དང་རྒྱ་གར། བལ་ཡུལ་སོགས་མི་རིགས་གཞན་གྱིས་དགའ་མོས་ཆེན་པོ་བྱེད་བཞིན་པར་བརྟེན། མོག་མོག་ཚོང་ལས་སྤེལ་མཁན་གྱི་བོད་མི་ཇེ་མང་དུ་འགྲོ་བཞིན་པ་ལྟར། ད་ལྟའི་ཆར་ནིའུ་ཡོག་གྲོང་ཁྱེར་གྱི་ཇེག་སན་ཧེ་ཊི་ལ། པོ་ཏ་ལ་མོག་མོག་ཟ་ཁང་དང་ཨ་མདོའི་ཐབ་ཚང་། ཨ་མའི་མོག་མོག་གངས་རི་དཀར་པོ་སོགས་སྟབས་བདེའི་མོག་མོག་ཚོང་ས་ཇེ་མང་དུ་འགྲོ་བཞིན་ཡོད་པ་དང་སྟབས་བསྟུན་ནས། མོག་མོག་ཚོང་ལས་དེ་བརྒྱུད་ནས་བོད་པ་ཟེར་བ་དེ་གཞན་ལ་ངོ་སྤྲོད་བྱེད་ཐུབ་ཀྱི་འདུག་ཅེས། མོག་མོག་ཚོང་ལས་སྤེལ་མཁན་བསོད་ནམས་ལྷ་མོ་ལགས་ཀྱིས་འགྲེལ་བརྗོད་བྱས་སོང་། འདི་ཡིན་འདི་ག་ནས་དཔེ་ཡག་པོ་འདུག་མོག་མོག་ཁྱབ་བསྒྲགས་ཅིག་ཆགས། ཚོང་དེ་ཡག་ག་ཆེ་རེད། དཔེ་ཡག་པོ་འདུག་ད་དམ་དྲག་ཅིག་འདུག་ནམ་རྒྱུན་དང་མ་འདྲ། དེ་བཞིན་མོག་མོག་ཟ་མཁན་བྷར་ཊི་ནི་ཝེ་ལགས་ཀྱིས་བརྗོད་དོན་ལ། Culture, but I do love exploring other cultures and other countries through food. I think getting to know somebody's culture's cuisine is a great gateway into learning more about their culture, and so I'm just excited to learn more about Tibet. མོ་རང་གི་བོད་པའི་སྐོར་ལ་དེ་ཙམ་ཤེས་ཀྱི་མེད། ཡིན་ན་ཡང་། ཡུལ་ལུང་མ་འདྲ་བའི་ཟ་མའི་རིགས་མི་འདྲ་བ་ལོངས་སུ་སྤྱད་འདོད་ཡོད་ལ། ཟ་མ་དེ་བརྒྱུད་ནས་རིག་གཞུང་སྐོར་ལ་ཤེས་འདོད་ཆེན་པོ་ཡོད། བོད་པའི་མོག་མོག་དེ་གཞན་དང་མ་འདྲ་བའི་ཞིམ་པོ་འདུག་ཅེས་འགྲེལ་བརྗོད་བྱས་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོ་ལི་ཆོས་འཕེལ་ཡིན། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་བོད་ཀྱི་སྲོལ་རྒྱུན་རོལ་དབྱངས་ཁོངས་ནས་ནང་མ་སྟོད་གཞས་ལ་སྦྱངས་པ་ཆེན་པོ་ཡོད་མཁན་བོད་གཞུང་ཟློས་གར་ནས་ཐོན་པའི་གླུ་གར་གྱི་སྒྱུ་རྩལ་བ་པ་སངས་སྒྲོལ་མ་ལགས་ཀྱི་སྐོར་རྩོམ་སྒྲིག་འགན་འཛིན་རིག་འཛིན་སྒྲོལ་མ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཆུང་དུས་རྒྱ་གར་རྡ་རམ་ས་ལ་བོད་ཕྲུག་ཁྱིམ་སྡེའི་ནང་སློབ་སྦྱོང་གནང་བ་དང་། རྗེས་སུ་བོད་གཞུང་ཟློས་གར་ཚོགས་པའི་ནང་ལོ་མང་བོད་ཀྱི་རོལ་དབྱངས་སྒྱུ་རྩལ་ལ་སྦྱང་བརྩོན་གནང་བའི་གཞས་མ་པ་སངས་སྒྲོལ་མ་ལགས་ནི་ལོ་ཆུང་བྱིས་པའི་སྐབས་ནས་སྐད་སྙན་པའི་དམིགས་བསལ་ལྷན་སྐྱེས་ཀྱི་ཁྱད་ཆོས་ཤིག་ཁོང་ལ་ཡོད་པ་དེ་རང་ཉིད་ཀྱི་མི་ཚེའི་ནང་བོད་ཀྱི་སྲོལ་རྒྱུན་རོལ་དབྱངས་ནང་མ་སྟོད་གཞས་ཀྱི་སྒྱུ་རྩལ་ཐོག་འབུར་དུ་ཐོན་པ་གནང་ཐུབ་པ་བྱུང་ཡོད། བོད་ཀྱི་སྲོལ་རྒྱུན་གཞས་མ་ཨ་མ་ཨ་ནེ་ལགས་དང་འཕྱོངས་རྒྱས་ཟླ་བ་སྒྲོལ་མ་ལགས་གཉིས་ཀྱིས་བཏང་གནང་པའི་ནང་མ་སྟོད་གཞས་ལ་ཡིད་དབང་འཕྲོག་ནས་སྒྱུ་རྩལ་འདིའི་ཐོག་ཁོང་ལ་དམིགས་བསལ་དོ་སྣང་ཞིག་སླེབས་གནང་འདུག། ཐོག་མར་ཟློས་གར་ལ་ཡག་འཛུལ་སྐབས་ད་ངས་དམིགས་བསལ་གྱི་ངའི་རྒན་ལགས་ཁོ་ན་མཚན་ལ་རྒན་ཀླུ་རྩ་ལགས་རེད། ཨ་ནི་ཁོ་ན་ཆུང་དུས་ནས་བོད་ནང་ནས་ཨ་ནི་ནང་མ་སྟོད་གཞས་ཁོ་ན་སྦྱོང་བརྡར་གནང་གི་རེད། བྱས་ཙང་ཁོ་ན་གིས་ང་དང་ཤོས་ཁོ་ན་ང་ཡ་ནང་མ་སྟོད་གཞས་ཟླ་བའི་གཞོན་ནུ་བསླབ་གནང་སོང་། ཨ་ནི་དེ་གི་དེ་ནས་ཨ་ནི་ང་རང་ལ་ཡ་ང་རང་ཚོའི་བོད་ཀྱི་རིག་གཞུང་གི་ནང་མ་སྟོད་གཞས་དེ་སྙན་ཚུལ་དང་ཅིག་བཏང་སྟངས་དང་དེ་མ་འདྲ་བ་ཐོག་ནས་ང་ལ་དབྱིངས་མང་ང་ཅིག་སླེབས་སོང་། ནང་མ་ཞེས་པའི་དམངས་ཁྲོད་ཀྱི་རོལ་དབྱངས་དེ་ནི་སྟོད་གཞས་གར་གླུ་སོགས་དང་འདྲ་བར་ཐོག་མར་སྟོད་མངའ་རིས་ཀྱི་ས་ཕྱོགས་སུ་དར་རྒྱས་བྱུང་བ་དང་། དེ་ནས་རིམ་བཞིན་དབུས་གཙང་སོགས་བོད་ཀྱི་ཡུལ་གྲུ་ཁག་ཏུ་དར་ཁྱབ་བྱུང་བ་ཞིག་ཡིན་ཞིང་། ནང་མའི་རོལ་དབྱངས་དེ་ཡང་ཡུལ་ལུང་སོ་སོའི་སྐད་གདངས་དང་གོམས་གཤིས་ལ་བརྟེན་ནས་འགྱུར་བ་ཕྱིན་ཡོད་པ་མ་ཟད། དུས་ཀྱི་དབང་གིས་དམངས་ཁྲོད་རོལ་དབྱངས་མཁས་ཅན་འགའ་ཞིག་གིས་བསྒྱུར་བཅོས་གནང་བའམ། ཡང་ན་ཆོས་སྲིད་ཀྱི་དགོས་དབང་ཅི་རིགས་ལ་དམིགས་ནས་དབྱངས་ཚིག་གང་རུང་ལ་འགྱུར་བ་འགྲོ་གི་ཡོད་པ་བཞིན། གང་ལྟར་ནང་མའི་རོལ་དབྱངས་ཀྱི་འབྱུང་ཁུངས་ནི་སྟོད་མངའ་རིས་ཀྱི་ཡུལ་ཕྱོགས་ནས་ཐོག་མར་དར་ཁྱབ་བྱུང་བ་ཞིག་ཡིན་པ། ནང་མ་དང་སྟོད་གཞས་ཀྱི་འབྱུང་ཁུངས་ལོ་རྒྱུས་གསུང་མཁན་ཚོས་ངོས་འཛིན་གནང་གི་ཡོད་པ་རེད། ནང་མ་སྟོད་གཞས་དང་དེང་དུས་བོད་ཀྱི་གླུ་གཞས་ཀྱི་དབར་གདངས་དང་ཚིག་སྦྱོར་གྱི་ཐོག་ནས་ཁྱད་པར་ཡོད་རེད། ཐོག་མར་ཞུས་པ་ཡིན་ན་ནང་མ་སྟོད་གཞས་དང་དེང་དུས་ཀྱི་གཞས་བར་ལ་ཁྱད་པར་ག་རེ་ཡོད་ན། ནང་མ་སྟོད་གཞས་དེ་ནང་ང་རང་ཚོ་ཚིག་ཐུང་ཐུང་ཞིག་ནང་ལ་ཨ་ནི་ཞེ་པོ་ཅིག་མནར་ཡ་ཡོད་རེད། ལ་མི་སོང་ལ། ད་དེང་དུས་དེ་ནང་ལ་ཨ་ནི་དེ་མོ་ཞིག་གི་མནར་ཡ་ཡོད་མ་རེད། ཁོ་རང་གདངས་ག་རེ་བཟོས་བཟོས་རེད། ཨ་ནི་སྤྱིར་བཏང་གི་ང་རང་ཚོ་ནང་མ་སྟོད་གཞས་ནང་ལ་ང་ཚོ་གི་རོལ་ཆ་དང་ནང་མ་གཞས་ཁོ་གཉིས་བཏང་སྟངས་དང་དེ་བར་འགྲོ་སྟངས་ལོགས་ཀ་ཡོད། དེ་ཁག་པོ་ཡོད་རེད། ཨ་ནི་དེང་དུས་དེ་ནང་ལ་དེ་འདྲའི་ཡོད་མ་རེད། སོ་སོ་བག་ཆགས་ག་རེ་བཏང་ནས་བཏང་དེ་བྱེད་ཀྱི་རེད། བཏང་ཐུབ་ཀྱི་ཡོད་རེད། ཨ་ནི་དེ་ལས་སླ་པོ་ཡོད་རེད། ང་རང་ཚོ་གི་ནང་མ་སྟོད་གཞས་དེ་གཞོན་སྐྱེས་ལ་ཅིག་ལྟ་ཅིག་ལྟ་ངའི་གྲོགས་ཡག་དང་དེ་འདྲའི་སྒང་ལ་དབྱིངས་ཞུགས་ཡས་ཀྱི་སློབ་སྦྱོང་སྤྲད་སྟངས་བྱོས་ར། དེ་ང་རང་ཚོ་དང་པོ་ནས་དགེ་རྒན་ལ་རག་ལས་རེད། རྒན་ལགས་ཀྱིས་དང་པོ་ནས་ཕྲུ་གུ་ལ་བསླབ་དུས་ནས་ཅིག་སྙན་ཆ་དང་ཨ་ནི་ཅིག་སྐད་མཐོ་པོ་ཞེ་དྲག་མེད་པ་བྱས། སྐད་ཏག་ཏག་ཞིག་ལ་བསླབ། ཨ་ནི་ཅིག་སོབ་སོབ་བྱས། ཨ་ནི་ལ་དང་མི་དེ་ཚོ་འགྲེལ་བཤད་ཅིག་བརྒྱབ། དེ་བར་དེ་འདྲའི་ལབ་དགོས་ད། ཨ་ནི་དེ་བར་དེ་རིང་སྤོ་བཅད་དགོས་ད། དེ་འདྲའི་བསླབ་ན་ཁོང་ཚོ་ཡིན་ནའི་དབྱིངས་སླེབས་ཀྱི་རེད། ཨ་ནི་བཏང་ཡ་ལ་བཏང་ཐུབ་ར། དེ་ཡང་གཞོན་སྐྱེས་དེ་ཚོ་ལ་ཡང་ནང་མ་སྟོད་གཞས་སྒང་ལ་དབྱིངས་མང་སླེབས་ཀྱི་རེད་ང་རང་བསམ་གྱི་འདུག། པ་སངས་སྒྲོལ་མ་ལགས་ཀྱིས་དེ་སྔོན་བོད་གཞུང་ཟློས་གར་ཚོགས་པའི་སྒྲིག་ཁོངས་སུ་ཡོད་སྐབས་1992དང་99བཅས་ཁག་སོ་སོར་ནང་མ་སྟོད་གཞས་ཀྱི་འོད་སྡེར་གཉིས་འདོན་སྤེལ་གནང་ཡོད་པ་དང་། ཁོང་སྒེར་གྱི་ནང་མ་སྟོད་གཞས་ཀྱི་འོད་སྡེར་ཞིག་ཨ་མི་རི་ཀའི་ནང་འགྲེམས་སྤེལ་གནང་ཡོད་པ་དེ་ཁོང་གིས་བོད་ཀྱི་སྲོལ་རྒྱུན་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ཐད་དོན་ཕན་ལྡན་པའི་གྲུབ་འབྲས་ཤིག་ལ་ངོས་འཛིན་གནང་གི་འདུག། ལྷག་པར་དུ་ད་ནང་མ་སྟོད་གཞས་སོ་སོའི་གནས་ཀྱི་སྤྱི་བཏང་འཁྲབ་སྟོན་ག་པར་འགྲོ་ནས་ནང་མ་སྟོད་གཞས་བཏང་ཡ་བྱས། ཨ་ནི་འདི་སྒང་ལ་ཡ་སྤྱི་བཏང་ང་རང་གིས་ད་ནང་མ་སྟོད་གཞས་དེ་ལ་བཏང་ཡ་ལྟ་བུ་ཡོད། ད་ལྟ་བར་དུ་ང་ནང་མ་སྟོད་གཞས་སྒང་ད་འདི་ཡིན་ནའི་དབྱིངས་ཡོད་ར། ཉི་མ་ཆུང་དུས་ནས་ད་ལྟ་བར་དུ་ཨ་ནི་སྤྱི་བཏང་གི་ང་ནང་མ་སྟོད་གཞས་དེ་ཚོ་གི་བཏང་དུས་ནས་སོ་སོ་གི་དབྱིངས་མ་འདྲ་བ་ཅིག་ཡོད་རེད། ཨ་ནི་སྙན་མོས་ཅིག་ད་སོ་སོ་སེམས་པ་སྐྱིད་པོ་མ་འདྲ་བ་ཅིག་ཡོད་རེད་གཞས་དེ་ལ། པ་སངས་སྒྲོལ་མ་ལགས་སུ་ད་ཕན་གཟེངས་རྟགས་ཐེངས་མང་པོ་ཐོབ་གནང་ཡོད་པའི་གྲས་སུ་2003ལོར་བཞུགས་སྒར་རྡ་རམ་ས་ལར་གོ་སྒྲིག་གནང་བའི་བོད་ཀྱི་རོལ་དབྱངས་གཟེངས་རྟགས་ཐེངས་དང་པོའི་སྐབས་ཕུལ་བྱུང་བོད་ཀྱི་བུད་མེད་གཞས་མའི་ཆེ་བསྟོད་གཟེངས་རྟགས་དེ་ཐོབ་གནང་ཡོད་པ་དང་། དེ་ནས་2018ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་རྒྱལ་ཁབ་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོའི་ཐོག་སྙན་འཇེབས་ལྡན་པའི་གླུ་དབྱངས་ཨེ་ཧིནད་ཏེ་རི་སར་ཇ་མིན་སེ་ཏི་པད་ཀོ་ཏོ་ཧྥ་མི་ལ་ཞེས་པ་དེ་གཟི་བརྗིད་དང་ལྡན་པའི་སྒོ་ནས་བཏང་གནང་བ་དང་། ལོ་ད་གར་ཁོང་ལ་ཧི་མ་ལ་ཡའི་གཅེས་སྐྱོང་གི་གཟེངས་རྟགས་ཡང་ཐོབ་གནང་འདུག། 2006ལོར་བོད་ཀྱི་ཟློས་གར་ཚོགས་པ་ནས་དགོངས་ཞུ་གནང་བ་ནས་བཟུང་པ་སངས་སྒྲོལ་མ་ལགས་ཀྱིས་འཛམ་གླིང་གི་རྒྱལ་ཁབ་སྤེན་དང་ཁེ་ན་ཌ། སུའི་ཙར་ལན། ཉི་ཧོང་། ཨ་མི་རི་ཀ། རྒྱ་གར་བཅས་ཀྱི་ནང་བོད་ཀྱི་གཞས་སྣ་གཟིགས་འབུལ་གནང་ཡོད་པ་མ་ཟད། ཁོང་དེང་སྐབས་བཞུགས་ཡུལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་ཕྲུག་ཚོར་ནང་མ་སྟོད་གཞས་བསླབ་གནང་ནས་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་རོལ་དབྱངས་ནང་མ་སྟོད་གཞས་མི་ཉམས་རྒྱུན་འཛིན་གནང་རྒྱུའི་འབད་བརྩོན་གནང་བཞིན་ཡོད་པ་རེད། ལེ་ཚན་འདི་རྩོམ་སྒྲིག་ཞུ་མཁན་རིག་ལྡན་སྒྲོལ་མ་དང་བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2015ཟླ་བ་9པའི་ཚེས་30ཉིན་ཨ་རིའི་མི་ནི་སོ་ཊའི་གྲོང་ཁྱེར་རོ་ཆེ་སི་ཊར་ནང་དུ་བོད་རིགས་རྣམས་ལ་རང་རང་སོ་སོའི་ཁྱིམ་ཚང་ནང་བོད་སྐད་བརྒྱབ་སྟེ། མདོ་དོན་ཕྲུ་གུ་ཚོར་བོད་ཀྱི་སྐད་ཡིག་རང་རྐྱ་འཕེར་བ་ཞིག་བསླབ་གལ་ཆེ་བའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ད་ང་ཚོ་དེ་རིང་ཁ་སང་དུས་རབས་ཀྱི་ནང་ལོགས་ལ་མི་སུ་ཡིན་ནའི་རྒྱལ་ཁབ་ལུང་པ་ག་པར་ཡིན་ནའི་ཤེས་ཡོན་ལ་དང་དོད་བྱ་དུས་ཚོད་རེད། ཤེས་ཡོན་ལ་དང་དོད་བྱ་གི་དུས་ཚོད་དེ་སངས་རྒྱས་པའི་ཆོས་དེ་ཨེ་ནི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་དེ་འདྲ་ཞིག་དགོས་རེད་མ་གཏོགས། དབང་རྟུལ་དད་པའི་རྗེས་འབྲང་གི་དད་པས་ཞེ་དྲག་གི་ཕ་གི་ཕུགས་བརྟན་པོ་ཅིག་དང་གི་ཁུངས་བཙན་པོ་ཞིག་ཆགས་ཀྱི་མ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་དོ་སྣང་བྱེད་ཨ། ཨེ་ནི་སྤུ་གུ་གཞོན་པ་ཚོ་ཡིན་གཅིག་མིན་གཅིག་བོད་ཡིག་བསླབ་ཡ་དེ་གལ་ཆེན་པོ་ཞེ་དྲག་ད་ཤེས་སོང་ཨ། སྤུ་གུ་ཚོས་ད་དོ་སྣང་ཟེར་གྱི་ཡོད་མ་རེད། ཉིན་རེ་ཉིན་རེ་སློབ་གྲྭ་ཕྱིན་པའི་ཁ་ཐུག་གི་ཅིག་ད་སློབ་སྦྱོང་དེ་དེ་མ་གཏོགས་ཞེ་དྲག་བོད་ཡིག་ལ་དོ་སྣང་གི་བྱེད་ཀྱི་མ་རེད། རིམ་པས་རིམ་པས་ཀྱི་ན་རུ་ཡར་ཏོག་ཙམ་སོན། ཨེ་ནི་བསམ་བློ་ཏོག་ཙམ་འཁོར་རེ་ཡིན་ན། ཨེ་ནི་བོད་ཡིག་ཁྱོན་ནས་མ་ཤེས་ན་སྤུ་གུ་ཚོས་ཕ་མ་ལ་ཡ། ཨེ་ནི་ང་ཚོའི་ཕ་མས་ཨེ་ནི་བའི་དྲིན་ཆུང་བཏང་ཤག་ཟེར་དེ་འདྲས་དྲན་ཡག་གི་ཉེན་ཁ་ཡོད་ད་ཤེས་སོང་ཨ། བོད་ཡིག་ཡིན་གཅིག་མིན་གཅིག་དོ་སྣང་བྱས་ནས་ཁྱེད་རང་ཚོ་ནང་གི་སྦུག་ལ་ཡ་སྔོན་ལ་ཁྱེད་རང་ཚོ་སྤྱིར་བཏང་སྐད་ཆ་བཤད་ཙ་ནས་ག་ཚོད་ཐུབ་ཐུབ་ཀྱི་བོད་སྐད་རྒྱབ་བྱས། སྤུ་གུ་ཚོས་ཆུང་ཆུང་སྒང་ནས་བོད་སྐད་རྣ་བར་འཇགས་ཐུབ་པ་བྱ་དེ་དཔེ་གལ་ཆེན་པོ་རེད། ཟླ་ཉིན་གཞེས་ཉིན་ན་ཅིག་ང་དེ་སི་རི་ན་གར་ལ་ང་ཚར་ཅིག་སླེབས་པ་རེད། བར་སང་ལོ་མང་ང་སླེབས་ཡོད་མ་རེད། ལོ་གཅིག་ང་མི་གེ་ཆེད་མངགས་ཕྱིན་པ་ཡིན། ཞེས་བར་སྐབས་ཀ་ཤི་མིར་ཟང་ཟིང་རུ་བྱས་ང་སླེབས་མ་ཐུབ་རེད། སྔས་མ་དེ་བ་ང་ཚར་ཁ་ཤས་ཕྱིན་པ་རེད། ཁ་སང་ང་ཕྱིན་པ་ཡིན། ཨེ་ནི་ཁོ་ཚོ་ཁ་ཆེ་སྤུ་གུ་དེ་ཚོ་རེད། ལྷ་ས་ཁ་ཆེ་རེད་བ། ད་ལྷ་ས་ཁ་ཆེ་སྤུ་གུ་དེ་ཚོ་རེད། དབུས་སྐད་གཙང་མ་རྒྱག་གི་ཁོ་ཚོ། བོད་ཡིག་བསླབ་ཡག་གི་སློབ་གྲྭ་ཟུར་དུ་གས་ཡོད་མ་རེད། ད་ཁོ་རང་ཚོ་ཁྱིམ་ཚང་ནང་ལོགས་ལ་ཨེ་ནི་དབུས་སྐད་རྒྱབ་བྱས་བོད་སྐད་རྒྱབ་བྱས་བསྡད་བསྡད་པ་འདི་གིས་སྤུ་གུ་ཚོས་བོད་སྐད་དྲ་མ་རྒྱག་གི། ང་རང་ཚོ་གནས་ཚུལ་ཡང་ཕྱི་རྒྱལ་དུ་བ་ཡོད་དུ་བ་ཡང་མི་ཚང་ཁ་ཤས་སྤུ་གུ་ཚོས་ཁ་ཐུག་ཁ་ཐུག་གི་དབྱིན་ཇིའི་སྐད་ཅིག་སྦྱོང་བརྡར་ཐེབས་ཡག་གི་དོན་དག་ལ་ནང་སྦུག་ལ་ཡ་དབྱིན་ཇིའི་སྐད་རྒྱབ་བྱས་ཨེ་ནི་སྤུ་གུ་ཚོས་ཡང་བོད་སྐད་ལམ་སང་རང་གོ་བརྡ་མ་འཕྲོད་པའི་བཟོ་འདྲ་ཁོ་ཡོང་བསྡད་ཀྱི་འདུག་ག། དེ་ཁྱེད་རང་ཚོ་སེམས་ལ་ཅིག་བཞག་ཤེས་སོང་ཨ། ཁྱེད་རང་ཚོ་སྤུ་གུ་ཚོས་ཡིན་གཅིག་མིན་གཅིག་བོད་སྐད་རྣ་བ་ལ་ཕར་འཇགས་ཐུབ་པ་བྱ་དེ་གལ་ཆེན་པོ་རེད། ཨ་ནི་མཐུན་རྐྱེན་རུ་བྱས་གོ་སྐབས་བྱུང་བ་ཡིན་ན་ཡང་ཅིག་དུས་ཚོད་དུས་ཚོད་བསྟུན་ནས་བོད་ཡིག་འཛིན་གྲྭ་འདྲ་ཆུང་ཆུང་འདྲ་བྱུང་བ་ཡིན་ནའི་ཡག་པོ་ཡོང་གི་རེད་བ། ཨོ་དེ་ང་ལབ་སྙིང་འདོད་བྱུང་། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཟེར་མཁན་དེ་གཙོ་བོ་སྐད་ཡིག་ལ་ཐུག་ཡོད་རེད། ཨེ་ནི་སྐད་ཡིག་གི་ཐོག་ནས་ཅིག་སྙན་ངག་སུམ་རྟགས་ཟེར་དེ་གལ་ཏེ་ཆེན་པོ་རེད་དེ། གཙོ་བོ་གཙོ་བོ་ནང་དོན་རིག་པ། ཨེ་ནི་ཚད་མ་རིག་པ་དེ་དཔེ་གལ་ཆེན་པོ་རེད་ཤག། ཨོ་དེ་ཡིན་དུས་ཁྱེད་རང་ཚོ་དོ་སྣང་བྱེད། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཚར། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།